ཕེབས་ཀྱི་ཡིན་ད། ད་ཁྱོད་རང་ཚོ་གི་ཀུན་སློང་དེ་ཡག་པོ་ཅིག་དངོས་གནས་དྲང་གནས་མོས་པ་དེ་གཙོ་བོ་རེད། གསང་སྔགས་མོས་པས་སྒྲུབ་ཟེར། གསང་སྔགས་མོས་པས་སྒྲུབ་ཟེར་དེ་ག་རེ་ཟེར་བ་རེད་ཟེར་ན་མོས་པ་གཙོ་བོ་བྱེད་དགོས་ཡོད་རེད། དངོས་པོའི་གནས་ཚུལ་དང་མཐུན་པ་ཅིག་དགོས་ཀྱི་ཡོད་མ་རེད། མོས་པ་ཡག་པོ་ཅིག་བྱེད་ཀྱི་ཡིན་ན་ཨ་ནི་ཕན་ཐོགས་ཡོང་གི་ཡོད་རེད། དབང་ཡིན་ན་ཡང་ཁྱེད་ཀྱིས་མོས་པ་བྱེད་རྒྱུ་དེ་སོ་སོ་གི་མོས་པ་ཡག་པོ་བྱེད་དགོས་ཡོད་རེད། འོ་དེ་སོང་ཙང་ད་ད་རེས་ངས་ཨ་ནི་རྗེས་ལ་གཏོར་མ་བྱིན་པ་དེ་འདྲའི་སྐབས་སུ་བླ་མའི་ལས་སུ་བྱ་བ་གནང་ནས་དེ་ལྷག་ཡོད་རེད། དེ་ཡིན་ཙང་དེ་ད་རེས་རྗེས་ལ་གཏོར་མ་བྱིན་པ་དེ་ཡིན། རང་གི་བདུད་རྩི་འོ་ལས་ཀྱི་དེ་དེ་གྲུབ་པའི་ཚོགས་དཔག་ཏུ་མེད་པ་མདུན་གྱི་ནམ་མཁར་སྤྱན་དྲངས། དབང་ཡེ་ཤེས་བསྐལ་པའི་མེ་དང་འབར་བའི་ཡེ་ཤེས་མ་རིག་སྲིད་པའི་མེ་དཔུང་ཐམས་ཅད་ལས་ཞི་ཁྲོ་ཞི་བྱེད་འཇིགས་པ་ཐམས་ཅད་འཇོམས་དཔའ་བོ་ཞི་བའི་དཔའ་རྩལ་ལྷག་པ། དུག་འདྲེ་སྲིན་པོའི་དང་ལས་དང་འདྲ་བ་རིག་པའི་རྒྱལ་པོ་ཁྲོ་བོ་བཅུ་དྲུག་དང་། འོ་ནི་འདུལ་བའི་ལས་དང་ཕྱི་ནས་དང་འགྲོ་བའི་དེ་དེ་ཅི་ཅི་ཅི་དུ་དོ། ཨོ་མི་ད་མོ་ཨ་ཐོ་ཐོ་ར་ལ་ས་པ་རི་བ་ར་ཡེ་ཐོ་ཨ་ར་ཅི་ཀ་ར་ཨ་རུ་པ་ཏུ་སོ་པདྨ་ཀ་མ་ལ་ཡེ་ཐོམ། ཨོ་མི་ད་མོ་ཨ་ཐོ་ཐོ་ར་ལ་ས་པ་རི་བ་ར་ཨ་ར་གོ་པ་དེ་དེ་བེ་ད་བེ་ཨ་ལོ་གེ་གེ་དེ་ནི་ས་ད་པ་ད་ད་འོ་ཐོ་བ། ཆོས་ཉིད་སྟོང་པ་ཉིད་ལས་དངོས་ཉིད་ལས། འཇིག་རྟེན་སྐྱེ་བའི་ཚུལ་མང་པོ་ཡི། ཐབས་ལ་མཁས་པའི་ཉིད་ཀྱི་ཚུལ་ལྡན་པ། ཚོགས་ཆེན་པ་ཡི་ཚོགས་ལ་ཕྱག་འཚལ། ཡེ་ཤེས་ཆོས་དབྱིངས་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལས་ས་གཞི་རྣམ་དག་ཅིང་། གསུང་གི་རྔ་སྒྲ་འགྲོ་དོན་སྟོན། ཨ་ལས་འོད་དུ་དེ་ར་ཕྱག་འཚལ་ལོ། ལྷག་པའི་ཡེ་ཤེས་རོལ་པ་རྟེན་འབྲེལ་གྱིས། སྡིག་པའི་ཚེ་ཆད་སྣ་ཚོགས་བྱང་ན། ཉོན་མོངས་སྒྲིབ་བྱེད་ཚེ་ལས་འཇིག་རྟེན་པ། བདུད་འདུལ་རྗེ་རིགས་ཅན་ལ་ཕྱག་འཚལ་ལོ། བསྐལ་པའི་མེ་དང་འབར་བའི་གྲོང་ཁྱེར། ཨ་ཡེ་སྟོང་ཕྲག་བཅོམ་པའི་ཚུལ་དུ་གྱུར། དྲི་ཟ་མ་ཡེ་ཤེས་ཀྱི་གདུང་བས་བརྒྱན། དགྱེས་པའི་སེམས་མ་དེ་ལ་ཕྱག་འཚལ་ལོ། འདུ་ཤེས་འདི་ནི་མེ་དང་སེམས་ཅན་པ། ལོག་རྟོག་ཅན་དེ་སེམས་ཅན་བྱ་བ་ཅན། དངོས་མེད་ང་རང་འགྲོ་དོན་དུ་འདོད་དོ། ཁྲོ་རྒྱལ་གྱི་ཁྲོ་དེ་ལ་ཕྱག་འཚལ་ལོ། དབང་བསྒྱུར་པའི་དབང་དྲག་ངེས་འགྲོ་ཅན། དེ་རྣམས་མ་ལས་འདོད་པའི་མ་མི་འདོད་སེམས་ཅན་སུ་ཡ་ར་གེ་ཅན་དེ་ལ་ཕྱག་འཚལ། ཏེ། ཨོ་མེ་ད་མོ་ཨོ་མེ་ད་མེ་ད་ཏི་ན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 ་ཧུང་ཏེ་ཨོ་མ་སུ་བ་བ་ཤ་ཏ་སོ་བ་ད་མ་སུ་བ་བ་ཤ་ཏ་ཧུང་མ་ཏུ་མ་ཅི་ཏ་ཏུ་མེ་གེ་གེ་ཏུ་ཏ་མ་ས་པ་མེ་བི་ཅི་ཏ་ཏ་ཅ་ཅ་མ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 ་ཨ་མ་ཀ་ར་མ་ཀ་ས་བ་ད་མ་ཡ་ན་མ་ན་མ་ས་བ་ད་མ་ཀ་ར་མ་ས་བ་ད་མ་ཡ་ན་མ་ས་མ་ཀ་ར་མ་ས་བ་ད་མ་ཨ་མ་ཀ་ར་མ་ཀ་ས་བ་ད་མ་ཡ་ན་མེ་ད་ཏུ་མ་ཧུང་བེ་སོ་བ་མེ་ད་ར་མོ་བ་ཏེ་ཏེ་བེ་སོ་བ་ར་གེ་ས་ད་བ་ད་ཏ་མོ་སོ་བ། རང་གི་ཐུགས་ཀའི་འོད་ལས་ཀྱི་དེ་ཏེ། ཚོགས་ཡི་ཚོགས་དཔག་ཏུ་མེད་པ་འདི་ནི་རང་ལ་ཆེ་དང་། ཨ་མ་ན་མ་ཚ་བ་མེ་གེ་ན་མ་ཚ་བ་ད་ད་ག་ད་བ་ཡོ་བི་ཤ་མུ་གེ་ཏེ་ཚ་བ་ཏེ་ན་མ་ཡི་ག་ཏེ་ཁ་ར་ན་ཡི་མ་ག་ག་ན་ཁུ་གེ་ཨ་ན་ད་བ་ལ་ད་ཡི་སོ་བ། ཨ་མ་ཚ་བ་མེ་གེ་ན་མ་ཚ་བ་ད་ད་ག་ད་བ་ཡོ་བི་ཤ་མུ་གེ་ཏེ་ཚ་བ་ཏེ་ན་མ་ཡི་ག་ཏེ་ཁ་ར་ན་ཡི་མ་ག་ག་ན་ཁུ་གེ་ཨ་ན་ད་བ་ལ་ད་ཡི་སོ་བ། ཨ་མ་ཚ་བ་མེ་གེ་ན་མ་ཚ་བ་ད་ད་བ་ཡོ་བི་ཤ་མུ་གེ་ཏེ་ཚ་བ་ཏེ་ན་མ་ཡི་ག་ཏེ་ཁ་ར་ན་ཡི་མ་ག་ག་ཁུ་གེ་ཨ་ན་ད་བ་ལ་ད་ཡི་སོ། ཨ་མ་ས་མ་ནེ་ས་མ་ཨོ་གེ་ཨ་ན་གེ་ཨ་ན་ཨོ་གེ་ཨ་ན་མ་ཡ་གེ་ཨ་ན་ཨ་ན་ཡ་ཨོ་ན་གེ་ཨ་ན་ད་ཨོ་གེ། ཨ་མ་ས་མ་ནེ་ས་མ་ཨོ་གེ་ཨ་ན་གེ་ཨ་ན་གེ་ཨ་ན་མ་ཡ་གེ་ཨ་ན་མ་ཨ་ན་ཡ་ཨོ་ན་གེ་ཨ་ན་ད་ཨོ་གེ། ཨ་མ་ས་མ་ནེ་ས་མ་ཨོ་གེ་ཨ་ན་གེ་ཨ་ན་གེ་ཨ་ན་མ་ཡ་གེ་ཨ་ན་མ་ཨ་ན་ཡ་ཨོ་ན་གེ་ཨ་ན་ད་ཨོ་གེ། ཨོ་ཆེན་པོ་ཆེ་བའི་ས་ཕྱོགས་ལ་མེད་པའི་ལྷ་ལ་སོགས་པའི་དགེ་ཚོགས་ཀུན་ནས་ཏེ་ང་ཡི་ནན་དུ། དགེ་སློང་ཚང་མ་ཆེ་བའི་ཆེ་ན་འདི་ནས་ཁྱེད་དང་འགྲོ་བ་ཆེ་ག་དེ་ང་ཡི་ཁ་ལས་བདག་ཆེ་ན་ཡེ་ཤེས་ཀྱི་ཡོན་ཏན་ཅན་པ་བ་འགྲོ་བ་ཚང་མ་ཆེ་ན་འདི་ནས་དགེ་སློང་ལ་མ་ཆེ་བ་དེ་མེད་ས། ན་མོ་རྗེ་གཙོ་བོ་རྩ་བ་དང་བཅས་པ་ཆེ་བའི་བཀའ་དེ་བླ་མ་དམ་པ་དང་བཅས་བཀའ་དེ་མ་དང་སངས་རྒྱས་ཀྱི་བཀའ་དེ་མ་དང་ཆོས་ཀྱི་བཀའ་དེ་མ་དང་དགེ་འདུན་གྱི་བཀའ་དེ་མ་དང་ང་ཚེ་འདིར་བྱ་བ་དང་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་ལས་ཀྱི་རིགས་སུ་གྱུར་པ་ཐམས་ཅད་དང་སྙིང་པོ་དང་ཕྱག་རྒྱ་དང་གསང་སྔགས་དང་རིག་སྔགས་ཀྱི་ལས་བྱ་བ་ཐམས་ཅད་དང་བྱ་བ་དང་ཡང་བཅོམ་ལྡན་འདས་འབྱུང་བ་ཆེ་ཆེ་ཆེ་ཡ་ཆེ་བ་ལ་སོགས་ཀུན་ཏུ་སྤྱོད་པ་ཐམས་ཅད་བདེན་པ་ཆེན་པོའི་བྱིན་གྱིས་བརླབས་པ་ལ་བརྟེན་ནས། རྗེ་སློབ་མ་འོ་ག་ས་མོ་ཆེ་བ་ལ་བར་དུ་ཆད་པ་ཐོབ་པའི་རྐྱེན་གྱི་ཚོགས་ཐམས་ཅད་ཀྱི་གནས་པ་དང་ཚེ་ཡི་སྲོག་མ་ངན་པ་ཐམས་ཅད་སྤོང་ལ་ཁོང་ཁ་ཏུ་བདེ་བ་བྱང་ཆུབ་ཀྱི་སེམས་དང་ལྡན་པའི་སྒོ་ནས་རང་རང་སོ་སོའི་གནས་སུ་སོང་ཞེས་བཀའ་དྲིན་མ་ཐོབ་ན་ཁྲོ་བོ་ཡེ་ཤེས་ཀྱི་རྡོ་རྗེ་མེ་དྲག་ཏུ་འབར་བ་རྣམས་ཀྱི་རྩེ་ཡང་རྣམ་པར་རྒྱལ་བ་དེ་མོས་དང་། འོ་ཡ། ད་དེ་ག་རྒན་ལ་གཏོར་མ་བྱིན་པ་དེ་འགྲོ་ཚར། རྣམ་པ་ཚོ་གི་བསོད་ནམས་ཡག་པོ་གཏོང་རོགས་བྱེད་རེད་བ། དགེ་སློང་བར་ཆད་དུ་སུ་གང་ག་ལོ་ཐེངས་བརྒྱ་ཅིག་ཕར་རོ་སྤྲད་ཚར་རེད་ད། སྤྲད་ཚར་ཡིན་ད། ད་ལྷེ་ལྷེ་རེད་ཚར། ད་དགེ་སྦྱོར་ག་རེ་བྱས་ན་ལམ་འགྲོ་ཡོང་གི་རེད་ད། རེད་བ། དེ་སོ་སོ་སོ་བློ་བདེ་པོ་ཞིག་གིས་ཞིག་བྱེད་དགོས་གི། ད་ནི། ད་སློབ་མ་རྣམས་ཀྱི་ལས་སུ་བྱ་བ་བྱས་ཏེ་ད་ཁྱོད་རང་ཚོ་ལ་ལས་ཀ་དེ་ལ་ཡང་གསུམ་ཡོད་རེད། རེད་བ། ད་ངའི་ལས་ཀ་ལ་གསུམ་དེ་ཚར་རེད། ད་ཁྱོད་རང་ཚོའི་ལས་ཀ་རེད་དེ། རེད་བ། ག་རེ་རེད་ཅེ་ན་ཁྲུས་དང་ཕྱག་དང་མཎྜལ་གསུམ་ཟེར། ཁྲུས་དང་ཕྱག་དེ་ནི་ཁྲུས་ཟེར་ག་དེ་མ་ནས་ཡར་ཡོང་དུས་ལ་ཆུ་དྲོ་ཡོད་ཅེ་ནས་ཁ་ཕྱེ་ཕྱེ་བཏུང་ནས་ཡོང་གི་ཡོད། ཁྲུས། དངོས་གནས་སོང་ཟེར་ནས་རྗེ་བཙུན་སྒྲོལ་མའི་དཀྱིལ་འཁོར་ལ་ཡར་འགྲོ་བ་ལ་བཙུགས་པ་བྱས་ནས་འགྲོ་ཉན་གི་མ་རེད། ཁྲུས་རྒྱག་གཙང་མ་གཙང་དངོས་གནས་དྲང་གནས་དེ་ཟ་ཁྲུས་རྒྱག་ཧ་ལས་པ་ཅིག་ནི་ད་ལྷ་ཡི་གཞལ་ཡས་ཁང་ལ་འགྲོ་གི་ཡོད་རེད་བ། ད་ག་ཟེ་མ་རེད་བ་དེ་སོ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 ་གི་རྟེན་འབྲེལ་གྱི་ཁྱད་པར་ཅིག་བྱེད་དགོས་པ་རེད། དེ་ན་ཁྲུས་དེ་དགོས་ཡ་དེ་རྒྱུ་མཚན་དེ་རེད། ད་ངས་ཁྱོད་རང་ཚོ་ཁྲུས་ཆ་ཚང་དེ་རྒྱག་ཐུབ་མེད་ན་ཁ་ཕྱེ་ཕྱེ་བཏུང་ནས་འགྲོ་དགོས་ཡ་དེ་དེ་རེད། ཁྲུས་དེ། རེད་བ། འོ་དེ་དེ་ཁྲུས་དགོས་ཡ་ག་རེ་རེད་འདུག་ཞེ་ན་ལྷ་ཡི་དཀྱིལ་འཁོར་ནང་ལ་ཕེབས་དགོས་ཀྱི་ཡོད་རེད་བ། ལྷ་ཡི་གཞལ་ཡས་ཁང་ལ་འགྲོ་དགོས་པ་རེད། བཙུགས་པ་འདི་འདྲ་བྱས་ནས་འགྲོ་ཐུབ་ཆོག་གི་མ་རེད། ལྷ་དེ་ཚོ་གི་ནོར་རྒྱུན་ནོར་བྱ་རྒྱུན་དུ་ཁོ་རང་ཚོ་གཙང་མ་ཡག་པོ་རེད་བ། དེ་ཡིན་ཙང་ང་རང་ཚོ་བཙུགས་པ་འདི་འདྲ་བྱས་ནས་འགྲོ་ཆོག་གི་མ་རེད་དེ། འོ་དེ་གི་ཁྲུས་དེ། ཨ་ནི་ཕྱག་ཟེར་ནས་ཁྱོད་རང་ཚོ་ཡར་ཡོང་ནས་ལ་ཕྱག་གསུམ་ཚར་ཡོད་རེད། ཕྱག་གསུམ་ཚར་ཡོད་རེད། དེ་ནི་ཁྲུས་དང་ཕྱག་དེ། ད་བཀའ་སྩལ་པ་མ་མཎྜལ་རེད། མཎྜལ་ཕུལ་ཡ་དེ་རེད། ཨ་ཁུ་ད་རོ། མཎྜལ་ཕུལ་ཡ་དེ་རེད། འོ་ན་མཎྜལ་ཕུལ་ཡ་དེ་རེད། དེ་ནི་ག་རེ་རེད་ཟེར་ཞུ་ན་ང་རང་ཚོ། ནམ་རྒྱུན་ནས་ངས་ཞུ་གི་ཡོད་ལ། ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49་གི་བར་དུ་ཆོས་མ་གསུངས་པ་རེད། ཆོས་མ་གསུངས་པར་བཞག་པ་རེད། འོ་ད་དེ་ག་རེ་རེད་ཟེར་ཞུ་ན་ད་ཡར་ཞུ་ངེས་མེད། ཕྱོགས་གཅིག་ནས་ལ་དེ་ནས་གནས་དེ་ཚོ། བཞུགས་ས་གི་གནས་དེ་ཚོ་གདུལ་བྱ་དེ་ཚོ་ག་གང་དེ་བལྟ་བའི་ཆེད་དུ་རེད་ཡོད་གསུང་གི་ཡོད་རེད་ལ། ཕྱོགས་གཅིག་ནས་ལ་ད་ལྟ་དེ་ལ་ཡར་ཞུ་ངེས་མེད། མ་གསོལ་བར་མི་བྱའོ་ཟེར་ནས་ཡར་གསོལ་བ་བཏབ་དགོས། ཅིག་གནང་རོགས་བྱེད་ཟེར་ནས་བླ་མ་ལ་ཡར་གསོལ་བ་བཏབ་དགོས་རེད་མ་གཏོགས་མ་གསོལ་བར་མི་བྱ་ཟེར་ནས་མདོ་རྩ་བ་ནང་ཡོད་རེད། འོ་ཡ་གསོལ་བ་མ་བཏབ་པ་ལ་མར་ཆོས་བཤད་ཆོག་གི་མ་རེད། ཡང་དོན་དུ་འགྱུར་བ་དེ་གདུལ་བྱ་ཁྱད་པར་ཅན་དེ་འདྲ་ཡིན་ན་ཨ་ནི་མ་གསོལ་བ་ཡང་ཆོས་བཤད་ཆོག་གི་རེད་ཟེར་དགོས། ད་དུས་ནང་དཔེ་ཆ་ནང་ཡོད་རེད། རེད་པ། དེ་དང་ཡར་གསོལ་བ་བཏབ། ཞག་49་གི་བར་ས་ག་ཟླ་བའི་ཚེས་པ་15་ལ་མངོན་པར་རྫོགས་པར་སངས་རྒྱས་པ་རེད་པ། ཨ་ནི་དྲུག་པའི་ཚེས་4་ལ་ད་གཞི་ནས་ཨ་ནི་ཆོས་གསུང་ཡ་དེ་འགོ་ཚུགས་པ་རེད། དེ་ཞག་49་ཡོད་རེད། འོ་དེ་ག་རེ་རེད་འདུག་ཟེར་ན་ཡར་གསོལ་བ་བཏབ་མཁན་མེད་ཨ། ད་དེ་སངས་རྒྱས་བཅོམ་ལྡན་འདས་ང་རང་ཚོ་མ་ཞུ་ན་ད་ཞེ་ས་མ་ཞུ་ན་ཞེ་དྲག་ཞུས་བཞག་དེ་ནས་རྗེས་མ་ལ་ད་ནི་སྟོང་གསུམ་གྱི་བདག་པོ་ལྷ་ཚངས་པ་ཆེན་པོ་གི་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་དེ་ནས་ཡར་ཕུལ། ལྷ་ཡི་དབང་པོ་བརྒྱ་བྱིན་གྱི་དུང་དཀར་གཡས་སུ་འཁྱིལ་བ་དེ་ནས་ཡར་ཕུལ་ནས་དེ་ནས་ཆོས་གནང་རོགས་བྱེད་ཟེར་ནས་ཡར་ཞུ་བ། གསོལ་བ་བཏབ་པ། འོ་དེ་དང་མཐུན་པ་ད་ལྟ་ང་རང་ཚོ་གི་མཎྜལ་ཕུལ་དགོས་ཡ་དེ། འོ་ཆོས་གནང་རོགས་བྱེད་ཟེར་ནས་ཡར་མཎྜལ་ཕུལ་དགོས་ཡ་དེ་རྒྱུ་མཚན་དེ་འདྲ་རེད། དེ་ཡི་ད་ལྟ་མཎྜལ་ཕུལ་གི་དེ་ལ་ཡང་ཁྱོད་རང་ཚོ་གི་ཡིན་ན་ཡང་བསོད་ནམས་ག་རེ་ཐོབ་ག་རེད་ཟེར་ན། དགེ་བའི་དབང་གིས་བླ་མ་ཡང་རྗེ་བཙུན་སྒྲོལ་མ་སྐུ་དངོས་ཡིན་སོ་སོ་གི་དམིགས་པ་བྱེད་དགོས་ཡོད། རྗེ་བཙུན་སྒྲོལ་མ་སྐུ་དངོས་ཡིན་སོ་སོ་གི་དམིགས་པ་བྱེད་དགོས་ཡོད། ཧ་གོ་ཚར་རོ། ཨ་ནི་ང་རང་ཚོ་ད་ལྟ་འདི་ནང་ལ་གཞལ་ཡས་ཁང་ཟེར་ན་འདྲ་འདྲ། ཆོས་གནང་ས་གི་འདི་ཡང་ཨ་ནི་རྗེ་བཙུན་སྒྲོལ་མའི་གི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སོ་སོ་གི་དམིགས་པ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཐ་མལ་པ་འདི་ནས་ཡིན་སོ་སོ་བྱེད་ཡ་ཡོད་མ་རེད། ད་དེ་ཚོ་མ་རེད་པ་སོ་སོ་དེ་ནས་བྱེད་ཉན་གི་མ་རེད། ཁོ་རང་ཡིད་ཆེས་བྱེད་དགོས་གི། ངས་ད་གིན་ནས་ཞུ་ཡ་དེ་ལ་ཡིད་ཆེས་བྱེད་དགོས་གི་ཡོད་རེད་པ། རེད་པ། བྱས་ད་ང་དམིགས་པ་ཡག་པོ་ཅིག་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཧ་གོ་ཚར་རེད་པ། བླ་མ་ཡང་རྗེ་བཙུན་སྒྲོལ་མ་སྐུ་དངོས་ཡིན་སོ་སོ་བྱེད། ཨ་ནི་ད་ལྟ་གནས་འདི་ཡང་ད་ནི་རྗེ་བཙུན་སྒྲོལ་མའི་ཡེ་ཤེས་ཀྱི་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་དངོས་ཡིན་སོ་སོ་གི་དམིགས་པ་བྱེད། ད་སོ་སོ་གི་ཡར་མཎྜལ་ཕུལ་གི་རེད་ལ་ཆོས་གསུང་རོགས་བྱེད་ཟེར་ནས་ཡར་ཞུ་བ་བྱེད་ཡ་དེ་ལ་མཎྜལ་དེ་ལ་སོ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 ་གི་ལུས་ལོངས་སྤྱོད། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ག་ཚོད་ཅིག་ཡོད་ན་ཡང་དེ་རིན་ཆེན་མཎྜལ་བཟང་པོའི་གི་རྣམ་པ་ལ་དམིགས་ནས་ཡར་ཕུལ་ཆོག་གི་ཡོད། དེ་ཡར་ཕུལ་ཆོག་གི་ཡོད། ཧ་གོ་ཚར་རེད་པ། མཎྜལ་ཕུལ་ས་མེད་ཟེར་ནས་སོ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 ་ཕར་ཞུམ་ནས་བསྡད་དགོས་ཀྱི་ཡོད་མ་རེད། ལུས་ལོངས་སྤྱོད་ཡོད་རེད་པ། དུས་གསུམ་དུ་བསགས་པའི་མཎྜལ་ཕུལ་ཡ་དང་བསྔོ་བ་བྱེད་ཡ་དེ་ཚོར་ང་རང་ཚོ་ཁེ་སོ་ཆེན་པོ་ཡོད་གསུང་གི་ཡོད་རེད། ཁེ་སོ་ཆེན་པོ་ཡོད་གསུང་གི་ཡོད་རེད། ག་རེ་རེད་ཟེར་ཞུ་ན། དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་ཟེར། མ་འོངས་པ་དེ་གཞི་ནས་བསགས་ཡ་རེད་པ། དགེ་རྩ་གཞི་ནས་བསགས་ཡ་རེད་པ། ད་ད་ལྟ་བ་དེ་ད་ལྟ་བསགས་པ་སྤྱི་འཐུས་ཚོ་དགེ་རྩ་བསགས་ནས་ཚར་རེད་པ། འདས་པ་དེ་ཚོ་ཚར་བ་རེད། མ་འོངས་པ་དེ་ཚོ་ལ་གཞི་ནས་བསགས་ཡ་རེད། ཡོད་ཤ་ཅིག་ད་ལྟ་དགེ་རྩ་བསགས་བཞིན་པ་འདི་ཡོད་རེད་དེ། ཡིན་ན་ཡང་དུས་གསུམ་དུ་བསགས་པའི་དགེ་རྩ་གང་ག་ཨ་ནི་མཎྜལ་གྱི་རྣམ་པ་ལ་དམིགས་ནས་ལ་བླ་མ་ལ་ཆོས་ཞུ་བའི་དོན་དུ་ཡར་ཕུལ་ཆོག་གི་ཡོད་ཟེར། དེ་ཕུལ་གི་ཡིན་ན་སོ་སོ་ལ་ཁེ་སོ་ཐོབ་གི་ཡོད་རེད། ཁེ་སོ་རྒྱ་ཆེན་པོ་ཐོབ་གི་ཡོད་རེད་དེ། དེ་དང་ཧོན་པ་ཁ་ཟས་ཚར་ན་དགོས་ཟེར་རེད། རེད་པ། འོ་ཧོ་དེ་ནི་དེ་འདི་ཚོ་ལ་ཡར་ཕུལ་ནས། དེ་བྱེད་དགོས་དེ་ང་རང་ཚོ་བླ་མ་དེ་ཚོ་གི་བེད་ནས་ལ་སུ་ཞིག་ག་ལ་དེ་སུ་ཞུ་གི་འདུག་ག། ང་རང་ཚོ་དེ་ནས་དམིགས་པ་བྱས་ནས་དེ་ཡར་ཕུལ་ཞིང་། ཡར་ཕུལ་དམིགས་པ་བྱས་ཡ་མ་གཏོགས་རག་ཡ་ཡོད་མ་རེད་པ། ད་ང་རང་ཚོ་ཡོད་མ་རེད་པ། དེ་ཟེར་བ་ཡིན་ད་ངས་སྔོན་མ་ལ་དེ་ནས་སྐྱབས་རྗེ་ཐོས་བསམ་རིན་པོ་ཆེ་གིས་ཞུས་པ་རེད། ཨ་ནི་སུ་ཞིག་གནང་བསྡད་དེ་ལ་ད་ནི་དམིགས་པ་བྱས་ཤོག་ཟེར། དམིགས་པ་བྱས་ག་རེ་བ་སུ་དམིགས་པ་བྱས་ཤོག་ཅོ་ཅོ་སུས་ནི་གསུང་གི་འདུག་ག། དེ་ཟེར་གི་འདི་ཨ་བོ་བོ་དེ་ནི་ཅིག་ཡོད་ས་རེད་བ་དེ། ཨ་བོ་བོ་དེ་གི་ད་བླ་མ་ལ་དེ་ནི་གསུང་ཆོས་བྱས་ནས་གསུང་ཆོས་ཚར་འདུག་ལ་མར་དོ་པོ་ཅིག་ཡར་ཕུལ་གི་འདུག་གསོལ་བ་ས་རེད་བ། མར་དོ་པོ་ཅིག་ཁུར་ནས་དྲི་ཆུ་དེ་བསྡད་ཡོད་ས་རེད། ད་གསུང་ཆོས་ཚར་སོང་ན་དེ་ཡར་ཕུལ་གི་ཡིན་སོང་། དེ་ནས་བླ་མས་དམིགས་པ་བྱེད་དམིགས་པ་བྱེད་དེ་ཁྱེད་ནི་མེད་ངེས་ཀྱི་དམིགས་པ་བྱེད་ཀྱི་ཡོད་རེད་བ། དམིགས་པ་བྱེད་ཤོག་དམིགས་པ་བྱེད་ཤོག་དེ་རེད། བཞུགས་ཀྱི་རེད། སུ་ཞིག་ཚར་ནས་ཨ་བོ་དེ་བླ་མ་ཁྱོད་རང་མ་མཐོ་པོ་ཅིག་ཕི་ཞུ་ཐུབ་མི་དམིགས་པ་བྱེད་ཟེར་ཏེ་མ་ཁི་སོང་བ་རེད། ཅི་ཅི་ནི་བདེན་པོ་རེད་བ། དམིགས་པ་བྱེད་ཟེར་མཐོ་ཡ་མི་འདུག་ག་དེ་ཨ་བོ་དེ་དེ་སོང་གི་ཡོད་རེད་བ། མཐོ་ཡ་མེད་ཡ་ཡིན་ཙང་ད་བླ་མ་ཁྱོད་རང་མ་མཐོ་པོ་ཅིག་ཕི་ཞུ་ཐུབ་མི་དམིགས་པ་བྱེད་ཡ་ཟེར་ཏེ་མ་ཁི་སོང་། དེ་དམིགས་པ་དེ་ཡིན་གྱི་མིན་གྱི་སོང་ང་དམིགས་པའི་འགྲོས་ཟེར་ནས་དམིགས་པ་ཆེན་པོ་ག་རེད། ང་རང་ཚོ་ཕར་ཕྱིན་ཐེག་པ་ཡིན་ན་དམིགས་པའི་གནས་ཚད་དུ་ག་རེ་ཡོད་ན་དེ་མ་གཏོགས་བསམ་བློ་གཏོང་ཆོག་གི་མ་རེད། གསང་སྔགས་ཀྱི་སྐབས་སུ་ལ་དམིགས་པ་བྱེད་དགོས་པ་རེད། དམིགས་པ་བརྟན་པོ་བྱེད་ལེ་ན་དབང་ག་རེ་ཡིན་ན་ཡང་དཔེ་མི་སྲིད་པ་ཡག་པོ་ཐོབ་ཡོད་རེད། འོ་དེ་ཡི་ད་ད་ལོ་སོ་རིན་ཆེན་མཎྜལ་བཟུང་བའི་རྣམ་པ་ལ་དམིགས་ནས་དེ་ནས་བླ་མ་ལ་ཡར་ཞུ་ཞུ་ཞུ་བའི་དོན་དུ་ཡར་ཕུལ་གྱི་ཡོད་སོ་སོ་དམིགས་པ་ཡག་པོ་ཅིག་བྱས་ཨ། ཡང་མཎྜལ་ད་དབུ་དེ་རུ་འཁྱེར་གྱི་རེད། མཆོག་གི་ཞལ་སྔ་རྗེ་བཙུན་འཕགས་མ་སྒྲོལ་མའི་རྗེས་གནང་ཟབ་མོ་ཞུ་བའི་ཡུལ་དུ་ཞིང་ཁམས་འབུལ་བར་ཞུའོ། ཐུགས་རྗེས་འགྲོ་བའི་དོན་བཞུགས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་བ་ཀུན་གྱི་སངས་རྒྱས་འགྲུབ་པར་ཤོག། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཕྱིར་དུ་ཐེག་པ་ཆེན་པོའི་ཆོས་ཀྱི་ཟབ་མོ་སེམས་སྙོམས་པའི་འཁོར་ལོ་ཀུན་ཤེས་ཀྱི་སེམས་དཔའ་དང་ལྡན་པ་གསལ་བཏབ་སྟེ་གསན་པར་འཚལ། ཡ་ད་ལྟ་ན་སངས་རྒྱས་ཆོས་ཚོགས་མ་ཚར་གསུམ་གསུང་གི་ཡོད་རེད་བ། སངས་རྒྱས་ཟེར་རེད་ད་སངས་རྒྱས་དཀོན་མཆོག་རེད། སངས་རྒྱས་ཆོས་ཟེར་རེད་ཆོས་དཀོན་མཆོག་རེད། ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་ད་བཤད་ཡས་ཡོད་ན་མེད་ན་དཀོན་མཆོག་གསུམ་པོ་དེ་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་མཁན་དེ་དགེ་འདུན་དཀོན་མཆོག་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་དཀོན་མཆོག་གསུམ་པོ་ཁྱོད་རང་གིས་མཁྱེན་གྱི་རེད། ཁྱོད་རང་ལས་རེ་ས་རེ་བ་རྒྱག་ས་ཟེར་ན་ན་ཁྱོད་རང་ལས་གཞན་རྩ་བ་ཉིད་ནས་མེད་སོ་སོ་གི་དམིགས་པ་བྱེད་དགོས་ཀྱི་ཡོད་རེད། དེ་ག་རེ་དེ་ལ་སྐྱབས་འགྲོ་ཟེར། སྐྱབས་འགྲོ་བྱེད་དགོས་ཡ་ག་རེ་རེད་ཟེར། ང་རང་ཚོ་ཆོས་དེ་ནང་པ་སངས་རྒྱས་པའི་ཆོས་རེད་བ། ནང་པ་སངས་རྒྱས་པའི་ཆོས་ལ་སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་མ་རེད། སྐྱབས་འགྲོ་མེད་ན་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་མ་རེད། དེ་མི་འགྲོ་བ་ཡིན་ད་ངས་ལ་སྐྱབས་འགྲོ་བྱེད་དགོས་ཡ་དེ་དུས་རེད། ཨ་ནི་ནང་པ་ཚོ་དེ་ཞལ་ཏེ་ཚོ་རེ་ལ་ལ་དཀོན་མཆོག་གསུམ་གྱི་སངས་རྒྱས་ཆོས་སྟོན་པ་ཚར་སོགས་གསུང་གི་ཡོད་རེད། དེ་ཡིན་ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཏེ་སྐྱབས་འགྲོ་བྱེད། འོ་ན་སྐྱབས་འགྲོ་དེ་མེད་ན་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་གི་མ་རེད། ཆོས་འདྲ་མི་འདྲ་ཡོད་རེད། འཛམ་བུ་གླིང་གི་ཆོས་གང་དེ་ཡོད་རེད། ད་ང་རང་ཚོ་དེ་ཐུན་མོང་མ་ཡིན་པ་ད་ནང་པ་སངས་རྒྱས་པའི་ཆོས་ཡིན་ཟེར་བ་རེད། ནང་པ་སངས་རྒྱས་པའི་ཆོས་ཡིན་ད་ནང་པ་སངས་རྒྱས་པའི་ཆོས་ལ་འགྲོ་བ་ལ་ཨ་ནི་སྐྱབས་འགྲོ་དེ་དགོས་ཀྱི་ཡོད་རེད། དེ་ཡིན་ད་སྐྱབས་འགྲོ་བྱེད་ཡ་དེ་རྒྱུ་མཚན་དེ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་སེམས་བསྐྱེད་རེད། སེམས་བསྐྱེད་རེད། འོ་སེམས་བསྐྱེད་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ཆོས་དེ་ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་དེ་ལ་ཐེག་པ་ཆེ་ཆུང་གཉིས་ཡོད་རེད། ཐེག་དམན་གྱི་ཆོས་དང་ཐེག་པ་ཆེན་པོའི་ཆོས་གཉིས་ཡོད་རེད། དེ་ཡིན་ད་སྐབས་འདིར་ཆོས་དེ་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་མེད་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་གི་ཡོད་མ་རེད། འོ་དེ་ཚོ་བྱེད་དགོས་རེད། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་དགོས་རེད། ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བ་ལ་སྐྱབས་འགྲོ། ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་དགོས་རེད། དེ་ཡིན་ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་འོ་སེམས་བསྐྱེད་རེད། ཧ་གོ་ད་རེད་པ། སེམས་བསྐྱེད་རེད། འོ་དེ་སེམས་བསྐྱེད་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད། དེ་ཚོ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཆོས་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་ཐེག་པ་ཆེན་པོའི་ཆོས་རེད། ཐེག་པ་ཆེན་པོའི་གི་འཇུག་སྒོ་དེ་སེམས་བསྐྱེད་རེད། སེམས་བསྐྱེད་མེད་ན་ཐེག་པ་ཆེན་གང་ཟག་དེ་ཡང་ཐེག་པ་ཆེན་པོ་རེད་གི་མ་རེད། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་འགྲོ་གི་མ་རེད། འོ་དེ་ཡིན་ད་སེམས་བསྐྱེད། ཨ་ནི་འདི་གི་ང་རང་ཚོ་ནམ་རྒྱུན་ལས་དེ་གསུང་གི་འདུག་བ། རྒྱལ་བ་ཐུགས་རྗེ་ཆེན་པོས་གི་གསུང་གི་ཡོད་རེད། འདི་གི་ཀུན་སློང་བསྟན་གི་ཡོད་རེད་ཟེར། ཆོས་ཞུ་བའི་ཀུན་སློང་། མདོར་བསྡུ་ན་ཆོས་ཞུ་བའི་ཀུན་སློང་དེ་ག་རེ་རེད་ཟེར་ན། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་བདག་གིས་དེ་ནས་ད་སྒྲིབ་སྦྱོང་གི་རྗེས་གནང་ཟབ་མོ་ཞུ་སྙམ་པའི་གི་ཀུན་སློང་དེ་དགོས་ཀྱི་ཡོད་རེད། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར་ཏེ་དེ་དགོས་ཀྱི་ཡོད་རེད། སོ་སོ་གཅིག་པུའི་གི་དོན་དུ་བྱས་ན་ལ་ཡོད་མ་རེད། ཁོ་རང་ཚོ་ནང་ཡོད་རེད། ཚེ་འདི་ལ་ནད་ན་ཚ་ལ་སོགས་པ་དེ་ནས་མི་ཡོང་བའི་ཆེད་དུ་བྱས་ན་ཡང་འགྲིག་གི་ཡོད་རེད་དེ། དེ་ནས་གི་དགོས་པ་ཆུང་ཆུང་རེད། ཡོད་དོ་ཁྱད་པར་ཅན་དེ་ནས་ཁྱེད་ལ་ནད་ན་ཚ་སྐྱིད་པོ་ཞིག་མེད་ཚེ་གི་དེ་དག་ལ་གསོལ་བ་བཏབ་ཡིན་ན་དགེ་མཚན་ཆུང་ཆུང་རེད། དེ་ཡང་འགྲིག་གི་མ་རེད་ཟེར། སྐྱེ་བ་ཕྱི་མ་ཕན་ཆད་ཅིག་དགོས་ཀྱི་རེད་ཟེར། ད་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་སྐྱེ་བ་ཕྱི་མ་ཕན་ཆད་ལ་ལྷ་དང་མི་ཡི་གོ་འཕང་ཙམ་ཞིག་ཐོབ་པའི་ཆེད་དུ་ཆོས་བྱེད་ཀྱི་ཡིན་ན་དེ་ཡང་དགོས་པ་ཆུང་ཆུང་རེད། དེ་ལ་དངོས་གནས་དྲང་གནས་ཆོས་བྱེད་དགོས་ཡ་ཡོད་མ་རེད། ལྷ་དང་མི་ཡི་གོ་འཕང་ཙམ་ཞིག་ཐོབ་པ་དེ་ལ་ཆོས་བྱེད་དགོས་ཡ་ཡོད་མ་རེད། དེ་ཡང་དགོས་པ་ཆུང་ཆུང་རེད་གསུང་གི་ཡོད། ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་ཐར་པ་འཁོར་བ་ལས་གྲོལ་བ་ཙམ་ཞིག་ཐོབ་པའི་ཆེད་དུ་བྱས་ན་ཡང་དེ་ཡང་མ་རེད་གསུང་གི་ཡོད་རེད། དེ་ཡང་མ་རེད་ཟེར། འཁོར་བ་ལས་གྲོལ་བ་ཙམ་ཞིག་གི་ཆེད་དུ་ཆོས་བྱས་ན་ཡང་དེ་ཡང་དགེ་མཚན་ཆུང་ཆུང་རེད་ཟེར། མ་གཞི་ང་རང་ཚོ་ལ་ཏིག་ཏིག་ཏུ་ཆེན་པོ་རེད་དེ། དེ་དགེ་མཚན་ཆེན་པོ་རེད་ཡོད་མ་རེད། ད་ག་རེ་དགོས་རེད་དེ། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཆོས་བྱེད་དགོས་ཀྱི་ཡོད་རེད། དེ་ཟེར་གྱི་ཡིན་ན་ཕན་ཡོན་དཔེ་མི་སྲིད་པ་ཆེན་པོ་རེད། སེམས་ཅན་ག་ཚད་ཡོད་ན་སེམས་ཅན་གྱི་གྲངས་དང་མཉམ་པའི་ཕན་ཡོན་རེ་རེ་ཡོང་གི་ཡོད་རེད་པ། སོ་སོ་གཅིག་པོ་གི་དོན་དག་བྱས་ན་གཅིག་མ་གཏོགས་མེད་ཡ། ད་ཕན་ཡོན་གཅིག་མ་གཏོགས་ཡོང་ཡ་ཡོད་མ་རེད། འོ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡིན་ན་ཨ་ནི་སེམས་ཅན་གྱི་གྲངས་དང་མཉམ་པའི་གི་ཨ་ནི་ ཕན་ཡོན་རེ་རེ་ཡོང་གི་ཡོད་རེད། ད་ང་རང་ཚོ་ཕན་ཡོན་མང་དགོས་ཀྱི་ཡོད་རེད་བ། ཕན་ཡོན་ཆེན་པོ་ཐོབ་དགོས་ཀྱི་ཡོད་རེད་བ། ཕན་ཡོན་ཆེན་པོ་ཐོབ་པ་ལ་ཨ་ནི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་བ། ཕན་ཡོན་ཆེན་པོ་ཡོང་ཚད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཆོས་བྱེད་ཀྱི་ཡོད་རེད་དེ་ཕན་ཡོན་ཆུང་ཆུང་ཅིག་གི་དོན་དག་ཆུང་ཆུང་ལ། རེད་བ། དེ་བྱས་ཙང་ང་རང་ཚོ་ཕན་ཡོན་ཆེན་པོ་འདྲ་དགོས་ཀྱི་ཡོད་རེད། ཕན་ཡོན་ཆེན་པོ་དགོས་ཀྱི་ཡིན་ན་ཀུན་སློང་ཆེན་པོ་ཅིག་དགོས་རེད། ངས་ཁ་སང་སྔོན་མ་ལ་ང་རང་ཚོ་ཚོགས་འདུ་གཅིག་བྱས་ཚར་རེད་བ། ན་ནིང་དེ་དུས་ལ་ཞུས་པ་ཡིན་པ། ང་རང་ཚོ་གི་སྤྲང་པོ་ལ་ཟེར་ན་ར་ཞབས་བྲོ་ལ་ཟས་ཁམ་གཅིག་སྦྱིན་པ་དང་། ག་ག་ཡི་ཕན་ཡོན་ཡོད་མ་རེད། ཆུང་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 རེད། དེ་འདྲ་བའི་ཉན་རང་དགྲ་བཅོམ་པ་ཟེར་ནས་འཁོར་བ་ལས་གྲོལ་ཚར་མཁན་རེད། ད་དཔེ་མི་སྲིད་པ། དེ་ཚོ་གི་ཞབས་བྲོ་ལ་ཟས་ཁམ་གཅིག་སྦྱིན་པ་དེ་ལ་ཕན་ཡོན་ཞེ་དྲག་རྒྱ་ཆེན་པོ་ཡོད་མ་རེད། ད་བྱང་ཆུབ་སེམས་དཔའི་གི་ཞབས་བྲོ་ལ་ཟས་ཁམ་གཅིག་སྦྱིན་པ་དེ་ཕན་ཡོན་རྩ་བ་ཉིད་ནས་དེ་ནི་གྲངས་ཀ་རྒྱག་ཡ་མེད་གསུང་གི་ཡོད། དེ་ག་རེ་རེད་ཅེས་ཞུས་ན། ཟས་བཞེས་ཡ་དེ་དངོས་པོ་དེ་ང་རང་ཚོ་དེ་ཆེ་ཆུང་གཅིག་པ་རེད་འདུག་ག། ཀུན་སློང་གི་ཆ་ནས་ཡོང་གི་འདུག་ག། དེ་དགོངས་པ་བཞེས་མཁན་ནི་ཀུན་སློང་ཡག་པོ་འཁྱེར་ཡ་དེ་ལ་སློབ་གསོ་ཐེབས་གི་རེད། པར་ཆུང་ཆུང་ཅིག་སྤྲད་ཡ་དེ་གཅིག་པ་ཆེ་ཆུང་རེད་འདུག་ག། ང་རང་ཚོ་ལ་ཕན་ཡོན་ཏོག་ཙམ་མ་གཏོགས་མི་འདུག་ག། ཉན་རང་དགྲ་བཅོམ་པ་ལ་དེ་ལས་ཏོག་ཙམ་དྲག་གི་འདུག་ག། བྱང་ཆུབ་སེམས་དཔའ་ལ་ཕན་ཡོན་དེ་རྩ་བ་ཉིད་ནས་བཤད་ཐུབ་གི་མི་འདུག་ག། དེ་ག་རེ་བྱུང་བ་རེད་ཟེར་ན། བྱང་ཆུབ་སེམས་དཔའི་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟོ་གི་ཡོད་ཙང་ཨ་ནི་སེམས་ཅན་གྱི་དོན་དུ་སྙམ་པའི་དགེ་བ་རེ་རེ་ཡོང་གི་ཡོད་རེད། དེ་དགོས་ཀྱི་འདུག་ན་ང་རང་ཚོ་ལ་ཕན་ཡོན་ཆེན་པོ་དགོས་ཀྱི་འདུག་ན་ཀུན་སློང་དེ་རྒྱ་ཆེ་རེ་བྱེད་དགོས་ཡོད་རེད། ཀུན་སློང་། གཙོ་བོ་དངོས་པོའི་གནས་ཚད་དང་མཐུན་པ་མ་རེད། ཀུན་སློང་རེད་ཟེར། ངས་ཁ་སང་སྔོན་མ་ལ་ཞུས་པ་ཡིན་པ། ཀུན་སློང་དེ་གི་གཙོ་བོ། དེ། བླ་མ་སོགས་ཀྱིས་གསུང་གི་ཡོད་རེད། གསུང་གི་ཡོད་རེད་ལ། སྔོན་མ་ལ་ཕེབས་ནས་ཡིན་ན་མི་དེ་ནི་དེ་འདྲ་བྱས་དེ་ནི་ཕར་འགྲོ་རེད། ལོ་ལྔ་ནས་ཕར་འགྲོ་རེད་ལ། ཨ་ནི་ཤིང་གི་དབུ་ནས་མ་སངས་རྒྱས་ཀྱི་སྐུ་ཅིག་བཞག་ཡོད་རེད་ཟེར་གི་འདུག་པ། ཡིན་ནའི་མི་ཐིགས་པ་བརྒྱབ་ནས་སངས་རྒྱས་སྐུ་དེ་ས་བརྐོས་ཡིན་ད། ཞིག་འགྲོ་གི་ཡོད་རེད་ཟེར། ཨ་ནི་མི་གཅིག་གིས་ཐབས་ཤེས་བྱས་ནས་ཕར་ལྟ་ཚུར་ལྟ་ག་རེ་བྱེད་དགོས་ལྟ་གི་རེད་བྱས་ནས་ཐབས་ཤེས་མེད་ནས་ལྷ་སྐུ་ཞིག་བཞག་འདུག་ག། ལྷ་སྐུ་རྙིང་པ་ཅིག། དེ་སངས་རྒྱས་སྐུ་ནས་མི་བཀལ་བཞག་འདུག་ག། བཀལ་བཞག་འདུག་ག། ད་ཁོ་རང་ག་རེ་རེད། ཁོའི་གི་ཀུན་སློང་ཡག་པོ་རེད་པ། ཆར་པ་བརྒྱབ་ནས་མར་མེད་པ་རེད་པ་ལས་ལྷ་སྐུ་བདུན་ཕྲག་ཡིན་ན་སྒོ་ལ་བཞག་བཞག་ན་ཡག་པོ་རེད་བསམས་ནས་ཁོའི་ཀུན་སློང་དེ་རེད་པ། དེ་གཞུག་གི་མི་གཅིག་ཡོང་བ་རེད་ཟེར། མི་གཅིག་ཡོང་དུས་ན་རྣམ་རྟོག་སློང་མཁན་མི་སུ་ཡིན་ན་སངས་རྒྱས་སྐུ་ལ་ལྷ་སྐུ་བཞག་རེད་ཟེར། ཕར་གཡུག་བཞག་རེད་ཟེར། ཕར་གཡུག་བཞག་རེད་ལ་ཐིགས་པ་བརྒྱབ་ནས་སངས་རྒྱས་སྐུ་ཞིག་སོང་བ་རེད་ཟེར། ཁོ་རང་གཉིས་ཀ་ལ་ཕན་ཡོན་ཆེ་ཆུང་འདྲ་འདྲ་ཐོབ་ཡོད་རེད་ཟེར། དེ་ག་རེ་རེད་ཟེར། ཀུན་སློང་གི་རེད་འདུག་ག། ཀུན་སློང་གི་རེད་འདུག་ག། འོ་དེ་ཡིན་ད་ང་རང་ཚོ་ཆོས་ཞུ་དུས་ལ་ཀུན་སློང་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ར། ཀུན་སློང་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོ་དེ་སོང་ཙང་ད་ང་རང་ཚོ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དེ་ནས་སྒྲོལ་མ་སྦྱོང་མཁན་གྱི་དེ་དགེ་སློང་ཟེར་སོ་སོ་གི་ཀུན་སློང་དེ་འདྲས་ཅིག་ཁུར། རེད་བ། འོ་དེ་ཡིན་ཙང་དེ་ནས་ད་ལྟ་དེ་ལ་འདི་གི་གསོལ་བ་བཏབ་དགོས་ད། དགེ་སློང་དེ་དངོས་གཞི་བསྐུལ་རོགས་བྱེད་ཟེར་ནས་གསོལ་བ་བཏབ་དགོས། གསོལ་བ་བཏབ་པའི་ཚིག་དེ་འདི་རེད། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། མ་ལུས་དགེ་སློང་སྩལ་དུ་གསོལ་ཏེ། རྡོ་རྗེ་འཛིན་པ་ཟེར་ནས་བླ་མ་ལ་ཟེར་རེད་པ། ཁྱོད་ཚོ་དགོངས་པ་བཞེས་རོགས་བྱེད་ཟེར། རྡོ་རྗེ་འཛིན་པ། བདག་ནི་འགྲོ་ལ་ཕན་དོན་དུ། ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ། ཨ་ནི། ཁྱོད་རང་ལ་གསོལ་བ་བཏབ་ཀྱི་ཡོད་ཟེར། དགེ་སློང་དེ་གནང་རོགས་བྱེད་ཟེར་ནས། རྗེ་བཙུན་སྒྲོལ་མའི་རྗེས་གནང་གནང་རོགས་བྱེད་ཟེར་ནས། མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་གནང་རོགས་བྱེད་ཟེར་ནས་ཁྱོད་རང་ལ་གསོལ་བ་བཏབ་ཀྱི་ཡོད་ཟེར། དེ་ཡིན་ཙང་ཁྱོད་རང་གིས་དེ་ནས་ཐུགས་བརྩེ་བ་ཆེན་པོས་ཀྱི་དགེ་སློང་མ་ལུས་པ་དེ་སྩལ་རོགས་བྱེད་ཟེར་ནས་དེ་གསུང་གི་ཡོད་རེད། ཚིག་དེ་དོན་དག་ད་ནི་ཁྱོད་རང་ཚོ་རྗེས་ཟློས་བྱེད་དགོས་རེད། ད་རྗེས་ཟློས་བྱེད་དགོས། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། མ་ལུས་རྗེས་གནང་སྩལ་དུ་གསོལ། མ་ལུས་རྗེས་གནང་སྩལ་དུ་གསོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། མ་ལུས་རྗེས་གནང་སྩལ་དུ་གསོལ། མ་ལུས་རྗེས་གནང་སྩལ་དུ་གསོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། རྡོ་རྗེ་འཛིན་པ་དགོངས་སུ་གསོལ། བདག་ནི་འགྲོ་ལ་ཕན་དོན་དུ། བདག་ནི་འགྲོ་ལ་ཕན་དོན་དུ། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། གཙོ་ཆེན་ཁྱེད་ལ་གསོལ་འདེབས་ཀྱིས། མ་ལུས་རྗེས་གནང་སྩལ་དུ་གསོལ། མ་ལུས་རྗེས་གནང་སྩལ་དུ་གསོལ། ད་ཁྱོད་རང་ཚོ་གསོལ་བ་ཡག་བཏབ། ད་ང་རང་ཚོ་ཏན་ཏན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོང་ཟེར་གི་རེད་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡང་གསུང་གི་རེད། དེ་ཚོ་ག་ཡི་ད་ཁྱོད་རང་ཚོ་ག་ཨ་ནི། བླ་མ་ཡང་དེ་ནི་ཐ་མལ་པ་འདི་ལྟ་བུ་མ་ཡིན་པ། ཨ་ནི། རྗེ་བཙུན་སྒྲོལ་མ་སྐུ་དངོས་ཡིན་སོགས་སུ་དམིགས་པ་སྐྱེས་བྱས། ཨ་ནི་ད་ལྟ་འདུ་ཤེས་ཀྱི་ཡིན་ནས་ཟེར་ནས་ཡིན་ན་རྩ་ག་ལ་བཅུག་ཡོང་གི་ཟེར་བ་རེད། འོ་དེ་ཡང་དེ་འདི་འདྲ་རེད། བཤད་བཞག་འདི་རྩ་སྔགས་ལ་བཙུགས་འདུག་ག་རྗེ་བཙུན་སྒྲོལ་མ་བཙུགས་འདུག་ག་འདི་དེ་གཏོར་མ་དེ་གི་ལྷ་ལ་བྱེད་ཡ་རེད། ད་ཡར་ཕུལ་ཡ་མ་རེད། ཡར་ཕུལ་ཡ་དེ་ཡིན་པའི་གཞན་དག་དེ་རེད། ད་འདི་ཕུལ་ཚར་རེད། ད་འདི་ལྷ་ལ་བྱེད་ཡ་རེད། འདི་ཡང་དེར་རྗེ་བཙུན་སྒྲོལ་མ་གཉིས་ཡིན་སོ་སོ་གི་དམིགས་པ་བྱེད་དགོས་རེད། དམིགས་པ་གཉིས་བྱེད་དགོས་སོང་ང་། བླ་མ་ཡང་རྗེ་བཙུན་སྒྲོལ་མ་སྐུ་གཉིས་ཡིན་སོ་སོ། བདེ་གཤེགས་ཀྱི་འདི་ཡང་རྗེ་བཙུན་སྒྲོལ་མ་སྐུ་གཉིས་ཡིན་སོ་སོ་དམིགས་པ་གཅིག་བྱས། ཨ་ནི་ང་རང་ཚོ་ད་ལྟ་དབང་བྱེད་སྟངས་ཀྱི་འདི་གནས་ཁང་འདི་ཡང་དེ་ནས་ཐ་མལ་པ་འདི་ལྟ་བུ་མ་ཡིན་པ། དེ་ནས་རྗེ་བཙུན་སྒྲོལ་མའི་གི་དེ་ནས་ཡེ་ཤེས་ཀྱི་རང་སྣང་ལ་གྲུབ་པའི་གཞལ་ཡས་ཁང་གཉིས་ཡིན་སོ་སོ་གི་དམིགས་པ་གཅིག་བྱས། ད་འདི་ང་རང་ཚོ་འདིའི་སྟེང་དུ་ལ་འདི་ཆོས་འདི་ཡི་བརྒྱུད་པའི་བླ་མ། སངས་རྒྱས་བཅོམ་ལྡན་འདས་ནས་པ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། འཁོར་དང་བཅས་པ་བདག་བདག་ཅིག་གོ་ཡོད་སོ་སོ་གི་དམིགས་པ་བྱེད་དགོས་རེད་དེ། ཧ་གོ་ཚར་ར། དམིགས་པ་བྱེད་དགོས་རེད། དེ་དམིགས་པ་བྱེད་གི་ཡིན་ན་ག་རེ་རེད་དུ་ཞུ་ན་ངས་ཁ་སང་སྔ་མ་ལ་ཞུས་པ་ཡིན། དེ་འདི་གནད་འགག་ཚ་པོ་རེད། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླང་དགོས་ཀྱི་ཡོད་རེད། ཐེག་པ་ཆེན་པོའི་གི་ཐེག་ལ་འགྲོ་བྱང་ཆུབ་སེམས་དཔའི་སྡོམ་པ་བླང་། བྱང་ཆུབ་སེམས་དཔའི་སྡོམ་པ་བླང་ཟེར་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཁས་ལེན་རེད། ཁས་ལེན་གྱི་ཡོད་རེད། ཧ་གོ་ད་རེད་པ། ང་རང་མ་རྒན་སེམས་ཅན་ཐམས་ཅད་དེ་ལམ་ལ་འགྲོ་འོས་ཐོབ་པ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཕྱིར་དུ་རྒྱལ་སྲས་ཀྱི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་ལ་བསླབ་པ་ཡིན་ཟེར་ནས་ཁས་ལེན་དམ་བཅའ་བྱེད་ཀྱི་ཡོད་རེད། ཁས་ལེན་དམ་བཅའ་བྱེད་པ། ཁས་ལེན་དམ་བཅའ་བྱས་ཡོད་ད་ལ་དེ་ནི་མང་པོ་ཞིག་གི་འདི་ལ་ཁས་ལེན་བྱེད་ཀྱི་ཡིན་ན་ཁས་ལེན་དེ་བརྟན་པོ་རེད་གི་རེད་པ། ང་རང་ཚོ་འཇིག་རྟེན་པ་ཡིན་ན་ཡང་ཁས་ལེན་དེ་མི་སོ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 ་ཁས་ལེན་བྱེད་ཡ་དེ་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། མ་རེད་པ། མི་གཅིག་གཉིས་ཀྱི་རྩ་ལ་ཁས་ལེན་ཡ་དེ་བརྟན་པོ་ཞེ་དྲག་ཡོད་མ་རེད། ཆང་འཐུང་གི་མེད། ཁྱི་ཁྱི་མེད་ཟེར་ནས་དེ་ཁས་ལེན་རྒྱུ་རེད་དེ། མི་གཅིག་གཉིས་ཀྱི་རྩ་ནས་ཁས་ལེན་པ་དེ་བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། མི་མང་པོ་གཅིག་གི་རྩ་ནས་ཁས་ལེན་གྱི་ནི་ཁས་ལེན་དེ་བརྟན་དེ་བརྟན་པོ་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད་པ། ཁས་ལེན་དེ་བརྟན་པོ་རེད་པ། ད་མི་སེར་མ་ན་ཡིན་མ་གཏོགས་མི་མང་པོ་གཅིག་གི་རྩ་ནས་ཁས་ལེན་ཚར་ནས་ག་ཞུ་མ་ཞེ་དྲག་བྱེད་ཕོད་ཀྱི་མ་རེད་པ། མི་མང་པོ་དེ་མཐོང་གི་རེད་སོགས་ནས་ག་ཞུ་མ་ཞུ་ཞེ་དྲག་བྱེད་ཕོད་ཀྱི་མ་རེད་པ། ད་མི་སེར་མ་ན་ཡིན་ན་དེ་ནི་ངོ་ཚ་ཡ་མེད་ངེས་ཡིན་ན་འདྲ་མ་འདྲ་བྱེད་ཡོང་གི་རེད་མ་གཏོགས། འོ་དེ་ཡིན་ད་ཁས་ལེན་དེ་བརྟན་པོ་བྱེད་ཀྱི་ཡོད་རེད་པ། དེ་ནང་བཞིན་གྱི་ང་རང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ནས་མར་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་གང་ག་ཡོད་ས་དེ་ལ་ཁས་ལེན་གྱི་ཡོད་ཅིག་ཡིན་ན། དེ་མི་མང་པོ་ཡོད་པ་འདི་ལ་ཁས་ལེན་བྱས་པ་ལས་འདྲ་གི་མ་རེད། འདི་གི་སངས་རྒྱས་བྱང་སེམས་འདི་རིགས་མང་པོ་ཅིག་གིས་འདི་ལ་ཁས་ལེན་བྱེད་ཀྱི་ཡོད་ཙང་དེ་བརྟན་པོ་རེད་གི་ཡོད་རེད་པ། ཁས་ལེན་བྱེད་ཀྱི་ཡོད་རེད། ད་ཁྱོད་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ལེ་ངས་དགེ་བ་ཡག་པོ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་གྱི་ཡོད་རེད་ད། འོ་དེ་ལ་ག་རེ་ཁས་ལེན་གྱི་ཡོད་ཧ་མ་གོ་བ་དེ་རྗེས་དེ་ཚོ་ལས་དེ་ནས་འགྲིག་གི་མ་རེད་པ། རེད་པ། དེ་དུས་ག་རེ་ཁས་ལེན་པ་ཡིན་ཧ་གང་ཞིག་ཧ་གོ་མ་ཚོད་དེ། འོ་དེ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་ཁས་ལེན་རེད། དངོས་གནས་རེད་ད། ད་མདོ་དེ་ན་མང་པོ་ཧ་མ་གོ་ན་ཡང་ད་ངས་ད་ནས་བཟུང་སྟེ་ལ་དགེ་སྦྱོར་ཡག་པོ་ཅིག་བྱེད་ཀྱི་ཡིན། སྡིག་པ་བསགས་ཀྱི་མེད་ཟེར་ནས་དེ་ཁས་ལེན་གྱི་ཡོད་རེད། མདོ་དེ་ན། རེད་པ། དེ་ཁས་ལེན་ཚར་ཡིན་ད། མ་འོངས་པ་ན་ལ་ཁས་ལེན་དེ་ནང་བཞིན་འགྲོ་དགོས་ཀྱི་ཡོད་རེད། དགེ་བ་གང་ཐུབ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 ་བྱས། མི་དགེ་བ་དེ་ཚོ་གང་ཐུབ་ཐུབ་པ་གང་ག་དུས་གཅིག་སྤོང་ཐུབ་ཀྱི་མ་རེད། ང་རང་ཚོ་ཁོག་པ་ནང་མི་དགེ་བ་རྡག་རྡག་རེད། གང་ག་དུས་གཅིག་ལ་སྤོང་ཐུབ་ཀྱི་མ་རེད། རེ་རེ་ཡིན་ན་ཉུང་རུ་ཉུང་རུ་བཏང་རེད། དེ་ནས་བྱེད་ཀྱི་ཡིན་གསུངས་འདུག་ད་ལྟ་ཁྱོད་རང་ཚོ་ཁས་ལེན་བྱེད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་མཁན་དེ་དེ་ཁས་ལེན་བྱེད་ཀྱི་ཡོད་རེད། དེ་དགོངས་པ་ལ་འཇགས་པ་བྱས་ནས་འདི་རྗེས་ཟློས་བྱེད་ཤོག་ཨ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པ། ཤེས་རབ་སྙིང་རྗེ་དང་བཅས་པ། བརྩོན་པས་སེམས་ཅན་དོན་དུ་བདག། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བཅས་ཏེ། སངས་རྒྱས་མདུན་དུ་གནས་བཅས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འདི་གི་སྐྱབས་འགྲོ་གསལ་བཤད་རེད། གཅིག་པ་རེད། ད་གིན་དེ་ཚོ་སྐྱབས་འགྲོ་དང་གསལ་བཤད་གཅིག་པ། དང་པོ་དེ་སྐྱབས་འགྲོ་རེད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བཅས་ཏེ། སངས་རྒྱས་མདུན་དུ་གནས་བཅས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་བགྱི། རྫོགས་པའི་བྱང་ཆུབ་སེམས་བསྐྱེད་བགྱི། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བཅས་ཏེ། སངས་རྒྱས་མདུན་དུ་གནས་བཅས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་བགྱི། རྫོགས་པའི་བྱང་ཆུབ་སེམས་བསྐྱེད་བགྱི། ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་དགེ་བ་རྒྱ་ཆེན་པོ་ཅིག་ཏུ་ལྡན་པ་དང་། དེ་དགོས་པ་ཡིན་ཙང་སྐྱབས་འགྲོ་བྱེད་ཡ་དེ་དེ་རེད། བཤགས་སོ་བསོད་ནམས་བཟོད་བྱས་ན། སྟོང་གསུམ་དུ་ཡང་གནས་དུ་ཆུག་ཟེར། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་དེ་ཕན་ཡོན་དེ། དཔེར་ན་ང་རང་ཚོ་མིག་མཐོང་ཡ་ཡོང་གི་འབྲུ་གི་བཟོ་འདྲ་བྱས་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་བླུགས་ན་ཡང་ད་ན་ཤོང་གི་མ་རེད་ཟེར། དེ་འདྲ་གི་ཕན་ཡོན་ཆེན་པོ་རེད། ཧ་གོ་ཚར་རེད་བ། ནང་བཞིན་ལ་ང་རང་ཚོ་སྐྱབས་སུ་འགྲོ་བ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་ད་སྡིག་པ་བཤགས་པ་སོགས་སྔོན་དུ་འགྲོ་ནས་ཟེར་ཡ་ཞིག་ཡོད་རེད། ད་ད་ལྟ་འདུས་ནོ་དང་མི་འདུས། སྐྱབས་འགྲོ་དེ་མ་གཏོགས་མི་འདུས། སྐྱབས་འགྲོ་དེ་ལ་ཕན་ཡོན་ཁྱད་པར་ཅན་རེད། སྐྱབས་འགྲོ་གི་ཕན་ཡོན་ཧ་ལས་པའི་གི་ཕན་ཡོན་ཁྱད་པར་ཅན་རེད། ང་རང་ཚོ་བྱས་ཡོད་བྱས་ཐུབ་ཀྱི་ཡོད་རེད་ལ། སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་གི་ཡིན་ན། ངས་ཁ་སང་ཁྱོད་རང་ཚོ་ལ་འདི་ཡིན་ན་ག་རེ་ཡིན་ན་ངས་ཅིག་ཞུ་འདོད་ཞུས་པ་རེད། སྔས་མ་ལ་དེ་ནས་ང་རང་ཚོ་སྒོམ་ཆེན་དེ་འདྲ་ཅིག་ཡོད་རེད་ཟེར། ད་མགྱོགས་པོ་མགྱོགས་པོ་བཤད་བཞག་གི་ཡིན་ན། ཨ་ནི་དེ་གྲོས་ཚོགས་ནས་ཡང་ཁོ་རང་ལ་ཁ་ལག་བཤད་མཁན་ཡོང་གི་ཡོད་རེད། སྒོ་ཡོད་མ་རེད། ཨི་ཁུང་དེ་འདྲ་ཞིག་བཞག་དུས་ནམ་ནམ་ཁ་ལག་དེ་ཡར་བཞག་ནས་འགྲོ་གི་ཡོད་རེད། ག་དུས་ཡིན་ན་འགྲོ་གི་རེད། དེ་རྐུན་མ་དེ་འདྲ་ཅིག་ག་དུས་ཡིན་ན་ཁ་ལག་བཤད་མཁན་དེ་ཡར་འགྲོ་ཚེ་ཁ་ལག་ཕར་བཞག་ཚར་རེད། མར་སླེབས་ཀྱི་རེད་ལ་རྐུན་མ་དེ་ཡར་འགྲོ་ནས། ཚང་མ་ཁ་ལག་དེ་མར་འཁྱེར་ཤོག་ཟེར་གི་འདུག་བ། ཨ་ནི་ཚང་མ་མར་སྤྲད་ནས། ཨ་ནི་ཚང་མ་གི་ཁ་ལག་བྱས་ནས་ཟ་ཡ་རག་གི་ཡོད་མ་རེད། དེ་ནི་ཚང་མ་དེ་གི་དགོངས་པ་བཞེས་ནས་ད་ཁོ་ཚང་མ་ཡི་ད་བསོད་ནམས་གཏོང་ཡ་ཡོད། ད་ག་རེ་བྱས་ཐབས་ཤེས་ཤིག་བྱེད་དགོས་ནས། འདི་ག་རེ་བྱས་ན་ད་ང་ཁ་ལག་ཟ་ཡ་ད་ནས་རག་གི་མ་རེད། འདི་ལ་ཐབས་ཤེས་ཤིག་བྱེད་དགོས་གི་འདུག་དེ་ཚོ། ཨ་ནི་ཉི་མ་གཅིག་གིས་བསམ་བློ་གཏོང་ནས། ང་ཚོ་དེ་ལ་སྐེ་རགས་ཡོད་རེད་བ། སྐེ་རགས་དེ་འདིར་བཞག་རྒྱུག་པ་ཅིག་འདིར་བཞག་ནས། དེ་ནས་ཡང་ཁ་ལག་བཤད་མཁན་ཚོས་ཁ་ལག་དེ་དེ་ཡར་བཤད་ནས་མར་འགྲོ་ཚར་བ་དེ་ག་རྐུན་མ་དེ་ལྕགས་ལམ་ཤོར་ཚར་བ་ཡོང་ལེ་འདུག་ག་ཚང་མ་ལ་ཁ་ལག་དེ་མར་འཁྱེར་ཤོག་འདུག་ཨ་ནི་ཚང་མ་དེ་ག་ཟེར། མ་གཞི་ནས་ཁྱོད་རང་ག་དུས་ཡིན་ན་དེ་ང་ས་ནས་ཕོག་གི་ཡོད་རེད། ཁྱོད་རང་ང་ལ་སློང་གི་ཡོད་རེད་ཟེར་འདུག་ག་ཨ་ནི་རྐུན་མ་དེ་ཁོ་ལ་ཁ་ལག་དེ་ཞུས་ནས་འགྲིག་གི་ཡོད་རེད། དེ་ངས་ཕོག་གི་མེད་ད། ངས་ཁྱོད་རང་ས་ནས་སློང་གི་ཡོད་ཟེར་འདུག་ག་ཨ་ནི་སློང་ལ་སློང་ཐུབ་དེ་ནས་མ་རེད་པ་ཟེར་དེ་ནས། ཨ་ནི་ག་ནས་ཅིག་སློང་ག་རེད། ཨི་ཁུང་དུ་ནང་དེ་ནས་ཚང་མ་ལ་སྐུ་མཁྱེན་ང་ལ་ཁ་ལག་དེ་གསོལ་རས་གནང་རོགས་བྱེད་ཟེར་ན་ང་མེད་དེ་ངས་སྤྲད་གི་རེད་པ་ཟེར། ལབ་འདུག་ག་ཡ་ཟེར་ནས་དེ་ནས་ཁྱོད་མི་ནི་ནང་ཨི་ཁུང་དུ་ནང་ལག་པ་དེ་འདི་ནས་ཟིན་ནས། ཚང་མ་ལ་ང་ལ་ཁ་ལག་དེ་གསོལ་རས་གནང་རོགས་བྱེད་ཟེར་འདུག་ག་ཚང་མ་དེ་སྐེ་རགས་དེ་ལག་པ་དེ་ཚིག་ཐོག་པུས་མོ་བོར་ནས་ཨ་ནི་རྒྱུག་པ་དེ་ཁྱེར་ནས་རྒྱུག་པ་དེ་ཅེས་ཞུས་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ཕུལ་ནས། ཨ་ནི་ཅེས་ཞུས་ཆོས་ལ་སྐྱབས་སུ་མཆིའོ་ཟེར། ཨ་ནི་གསུམ་ཞུས་ནས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ཐག་པ་དེ་གཅོད་ཡོང་དུས་ཁོ་ན་ཐག་ཆད་ནས་བྲོས་སོང་འདུག་ག་མར་བྲོས་འགྲོ་ནས། ཨ་ནི་མ་ནི་ལུས་ངག་དེ་ཟམ་པ་བྱས་ནས་ཟམ་པ་དེ་ཁ་ལ་མྱུ་གུ་ཡས་ནས་ས་ནས་འགྲོ་ཐུབ་ཡོད་མ་རེད་ཟེར། གདོན་འདྲེ། མི་སུ་ཡིན་ན་འགྲོ་ཐུབ་ཡོད་མ་རེད་ཟེར། ཁོ་རང་ཟམ་པ་དེ་ཁར་ཕར་འགྲོ་དུས་ལ། ཁོ་རང་ན་ཐག་ཆད། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ཅེས་ཞུས་སོང་། ཨ་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་ནས་ཅེས་ཞུས་སོང་། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ཅེས་ཞུས་སོང་། དཀོན་མཆོག་གསུམ་མ་གཏོགས་མེད་ཁ་མ་བཞི་ཡོང་ནི་འདུག་ལག་པ་དེ་བཅག་ས་རེད་ཟེར། ཁོ་རང་དེ་ནས་ཟེར་ནས་དེ་ཚོ་ལས་གདོན་འདྲེ་དེ་ཚོ་འོ་དེ་ང་ཚོ་ལུས་པ་ནང་དཀོན་མཆོག་གསུམ་ལས་ཚར་ཆད་འདུག་གང་ག་བོས་ནས། དེ་ནས་ཀྱི་སྐྱབས་འགྲོ་གི་ཕན་ཡོན་དེ་ནས་ཆེ་བ་ཅིག་ཡོད་རེད། དངོས་གནས་ང་རང་ཚོ་སྐྱབས་འགྲོ་དེ་བྱེད་དགོས། མི་དང་མི་མ་ཡིན་གྱི་གནོད་པས་མི་ཚུགས་པ་ཟེར་ཡོད་རེད། གཅིག་གཅིག་གནོད་གི་འདུག་གཉིས་གཉིས་གནོད་གི་འདུག་ཟེར་བ་སྐྱབས་འགྲོ་ཡག་པོ་མ་བྱས་པ་རེད། སྐྱབས་འགྲོ་ཡག་པོ་བྱེད་གི་ན་ཡིད་ཆེས་ཡག་པོ་བྱེད་གི་ན་ཁྱོད་རྩ་བ་ཉིད་ནས་གནོད་ཤེས་གི་མ་རེད། འོ་དེ་ནས་ཞུས་ཏེ་ཟམ་པ་ཚིག་པ་ལ་ངའི་ཚེ་ག་དུས་འགྲོ་ན་གདོན་འདྲེ་ཅི་ཡང་མེད་སོང་། ང་ཚོ་ལུས་པ་ནང་དཀོན་མཆོག་གསུམ་ལས་ཚར་ཆད་འདུག་ཟེར། ད་དེ་རྒྱུག་པ་དེ་བཀའ་དྲིན་རེད་བ། ཁོ་ན་ཐག་ཆད་རེད་བ། འོ་དེ་དེ་ཚོ་སྐྱབས་འགྲོའི་ཕན་ཡོན་བདུན་ཅུ་རྒྱག་གི་ཡོད་རེད། ད་གང་ག་བཤད་ས་ཡོད་མ་རེད་པ། ད་ངས་ཁྱོད་རང་ཚོ་གོ་བདེ་བ་ཟེར་ངས་ད་ལྟ་དེ་མ་བྱས་ཟེར་ཡ་ཡོད་བ། སྐབས་སུ་ངོ་ཨ་ནི་ད་སེམས་བསྐྱེད་ནས་ད་ངས་དེ་རེད། འོ་ད་དེ་ལས་ད་ཁྱོད་རང་ཚོ་གི་ད་ལྟ་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞིག་ལེན་ཚར་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ད་ནས་བཟུང་སྟེ་ངས་དགེ་སྦྱོར་ཡག་པོ་བྱེད་གི་ཡིན། སྡིག་པ་བྱེད་གི་མིན་ཟེར་ནས་དེ་ཁས་ལེན་བྱས་ཚར་རེད་ད། ཁས་ལེན་བྱས་ཚར་རེད། འོ་དེ་ཁས་ལེན་བྱས་ཚར་ཡིན་ད་ནས་ད་མ་ཕྱི་ནས་སངས་རྒྱས་དེ་ཚོ་སུ་ཞལ་ང་ཚོ་མཇལ་གི་མེད་ཡ་ཡོང་བཞག་བཞག་ན་ཤེས་ཀྱི་མ་རེད་བ། མི་གཅིག་ཟེར་ཐུག་གི་ཡིན་ན་འོ་མ་ཕྱི་བ་ནས་ཁོ་ཚ་ནས་ཁས་ལེན་ཚར་ཟེར་རོ་དེ་ཟེར་མཛད། སངས་རྒྱས་དང་བྱང་སེམས་ལ་བལྟས་ནས་མི་མཛད་གི་དེ་ནས་ཡིན་ནོ། རེད་བ། ང་ཚོ་ཚོ་འཛེམ་ས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་ཚོ་འཛེམ་དགའ་རེད་བ། དེ་ཚོ་ནང་བཞིན་ཅན་དུ་ཟིན་བསྡད་ཀྱི་ཡོད་རེད་བ་ང་རང་ཚོ། སོང་ཙང་ལ་ད་དེ་ད་ཕྱིན་ཆད་དེ་ལ་དགེ་སྦྱོར་ཡག་པོ་ཅིག་གང་ཐུབ་ཐུབ་བྱེད་དགོས་པ་རེད། སྡིག་པ་དེ་ཚོ་གང་ཐུབ་ཐུབ་ཅིག་མ། དེ་གཅིག་བྱེད་ཐུབ་མེད་པ་བྱེད་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་རེད་ཐུབ་ས་མ་རེད། སོ་སོ་གི་བསམ་བློ་གཏོང་ཆོག་གི་ནང་ཡར་ལོག་ནས་སེམས་ལ་ག་རེ་བྱས་ཡོད་མ་རེད། དངོས་གནས་ཡིན་ད་དེ་ག་རེ་བྱས་ཡོད་མ་རེད། སྐད་ཅིག་རེ་རེ་ལ་སེམས་མི་འདྲ་བ་ག་ཚོད་བསམ་བློ་འཁོར་ཡོད་མ་རེད་དེ། འོ་གང་ག་དེ་གཅིག་གི་ཚེ་བཞག་ནས་བཞག་ཐུབ་ཀྱི་མ་རེད། ཡིན་ན་ཡང་ཉུང་རུ་ཉུང་རུ་གཏོང་ནས། ཧ་གོ་ས་ད་སྔོན་མ་ཁོང་ཁྲོ་ཚ་བོ་ཡིན་ན་ཁོང་ཁྲོ་དེ་ཏོག་ཙམ་ཆུང་རུ་སོང་། རེད་བ། ཨ་ནི་སྔོན་མ་འདོད་པ་ཚ་བོ་ཡིན་ན་འདོད་པ་དེ་ཏོག་ཙམ་ཆུང་རུ་བྱས། དེ་འདྲའི་བྱས་ནས་དེ་ནས་ཡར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 ་སོང་ཡོང་གི་རེད་མ་གཏོགས་ལོ་མཚམས་ཡིན་ནས་བསྡད་བཟོ་ཐུབ་ཀྱི་མ་རེད། དེ་ཐུབ་ཡ་ཡོད་མ་རེད། ངས་ཡང་ཐུབ་ས་མ་རེད། ཁྱོད་རང་ཚོས་ཐུབ་ཀྱི་ཡོད་ཀྱི་མ་རེད་བ། ངོ་ཐག་ཆད་ནས་དངོས་གནས་ཡིན་ད་དེ། དེ་ག་ལེ་ག་ལེ་རིམ་པས་རིམ་པས་ཏོག་ཙམ་སེམས་དེ་ཡག་རུ་ཡག་རུ་གཏོང་། སེམས་དེ་ཡག་རུ་ཡག་རུ་གཏོང་ནས་དེ་ནས་སངས་རྒྱས་ཀྱི་སར་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་སེམས་དེ་ཁྱེར་ནས་འགྲོ་ཡ་མེད་པ། སེམས་དེ་ཁྱེར་ནས་འགྲོ་ཡ་མེད་པ། ད་ སྔས་མ་ལ་ད་ལྟ་དེ་ཡོད་པ། ས་པ་ཟེར་ནས་བོད་ལ་ཡོང་མཁན་ཚོ་ས་པ་ཟེར་མཁན་ཚོ་ཡོད་པ། རི་གི་ལས་ལ་ས་པ་ཟེར་ནས་ཞེ་པོ་ཅིག་ཡོད་རེད། ཁོ་ཚོ་གི་རྟ་ཞོན་ནས་འགྲོ་ནས་ཕོ་ནས་རྟ་འབྲུ་བཙོང་ཡོང་གི་རེད། འབྲུ་བཙོང་ཡོད་ད་གང་གི་དེ་ལ་རྡོ་གཞུ་གི་རེད། རྡོ་གཞུ་གི་རེད། ཨ་ནི་རྡོ་གཞུ་གི་ཡོད་ཚེ་ད་ས་པ་ཨ་མ་ཅིག་གི་སྤུ་གུ་དེ་ཚོ་ལ་ད་ང་ཚོ་ཚོ་བདེ་བ་ཅན་ན་ཟེར་ནས་འགྲོ་དགོས་ས་རེད། རེད་མ་ད་ང་ཚོ་རྡོ་གཞུས་ནས་མི་གང་གི་སྡོང་པོ་བྱེད་ཀྱི་འདུག་ག་ལབ་འདུག་ག་ས་པ་སྤུ་གུ་དེ་ཚོ་ད་ཨ་མ་ད་ག་པར་འགྲོ་ན་ང་ཚོ་སྐས་དེ་ཁྱེར་ནས་འགྲོ་ག་རེད་བ། སྐས་དེ་མ་བྱུང་བ་རེད། སྐས་བར་ལ་ཟེར་ག་ད་རྡོ་གཞུ་ཡོང་གི་རེད་བ། སྐས་དེ་ནས་བཞག་ནས་འགྲོ་རྒྱུ་ཡོད་མ་རེད། ག་པར་འགྲོ་ན་སྐས་དེ་ཁྱེར་ནས་འགྲོ་ག་ད་ཡག་པོ་ཡོད་མ་རེད་ཟེར། དེ་བདེན་པོ་རེད་བ། ང་རང་ཚོ་ཟས་དེ་ཁ་འགྲོ་ག་ཡིན་ད་དེ་ཡག་པོ་ཡོང་ས་མ་རེད་བ། ག་ལེ་ག་ལེ་བྱས་ནས་རེད་ཡོང་གི་རེད། དེ་ཡིན་རེད་ཡོང་གི་རེད། དེ་ཡིན་ད་ང་རང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཁྱོད་རང་ཚོ་ཐོབ་སོང་སོ་སོ་གི་དམིགས་པ་བྱས། ཧ་གོ་ད་ཇི་སྲིད་ཡིན་རུང་དགའ་བ་དགོས་གི་རེད། ད་རེས་དེ་མ་གཏོགས་དགོས་གི་མ་རེད། ད་ང་རང་ཚོ་དངོས་གནས་དྲང་གནས་ང་རང་ཚོ་ད་ལྟ་ཚོགས་འདུ་བྱས་ནས་བྱང་ཆུབ་ཀྱི་སེམས་དེ་ཟས་བྱས་དཀོན་མཆོག་གསུམ་ལ་ཕྱག་འཚལ་འགྲོ་དེ་མ་གཏོགས་དགོས་གི་མ་རེད། དངོས་གནས་དགོས་གི་མ་རེད། དེ་འདྲའི་དགེ་བ་སྟོབས་ཆེན་པོ་ཞིག་ང་རང་ཚོ་དེ་རིང་བསགས་ཐུབ་ཡོད། ད་དེ་ཚོ་ལ་བསམ་བློ་གཏོང་ནས་ཇི་སྲིད་ཡིན་རུང་དགའ་བ་དགོས་ཀྱི་ཡོད་རེད་བ། ད་ད་རེས་ཡག་པོ་ཅིག་རེད་སོང་སོང་། ནང་ཆ་ཅན་དེ་དེ་ཡོང་གི་མེད་པ། ད་རེས་ང་རང་ཚོ་མི་ལུས་ཐོབ་པ་དེ་དོན་དང་ལྡན་པ་ཅིག་བྱས་རེད། མི་ལུས་དེ་ཐོབ་ཚར་ཚེ་མི་ལུས་དེ་སྐྱིད་པོ་ཅིག་སྒོ་ནས་གཏོང་དགོས། དཀའ་ལས་ཅོ་ཅོ་དུས་དཀའ་ལས་ཅོ་ཅོ་སེམས་ཅན་ཅོ་ཅོ་བྱས་ནས་འདུག་མི་ཚེ་སྐྱེལ་ན་ཆོ་ཡོད་མ་རེད། དེ་ནི་ད་སྐྱེ་བ་ཕྱི་མ་ལ་ཡང་དཀའ་ལས་རེད་བ་ནི། ཨ་ནི་ཚེ་འདི་ལ་ཡང་དཀའ་ལས། ལུས་ཀྱི་དཀའ་ལས་མ་རེད་ད་སེམས་དཀའ་ལས། སེམས་ལ་འདྲ་མི་འདྲ་སོང་ནས་དེ་མ་ཡོང་ནས་སེམས་ལ་དཀའ་ངལ་འདུག་པ། སྡུག་བསྔལ་ཆེ་ཤོས་དེ་སེམས་ཀྱི་སྡུག་བསྔལ་རེད། ལུས་ཀྱི་སྡུག་བསྔལ་དེ་བརྗེད་འགྲོ་གི་རེད། དེ་རིང་དཀའ་ལས་རྒྱག་ཟེར་ནས་ཉལ་ཚར་རེད། ཞོགས་ཀས་ཡར་ལངས་ཚར་ནས་བརྗེད་ཚར་རེད། འོ་སེམས་ཀྱི་སྡུག་བསྔལ་དེ་རེད་དེ། འོ་དེ་མེད་པ་བྱེད་དགོས་ཀྱི་ཡོད་རེད། ད་འདི་ལ་རྗེས་གནང་གི་དངོས་གཞི་བསྐུར་བ་ལ་ད་ཁྱོད་རང་ཚོ་ད། ཡང་རིན་པོ་ཆེ་བ་དེ་གསུང་གི་འདུག་བ། ཁྱོད་རང་ཚོ་སྔ་མ་ལ་བླ་མའི་དབང་ཐོབ་དེ་མོ་དབང་ཆེན་ནང་དུ་ལ་ཐོབ་མྱོང་མཁན་ཡིན་ན་ད་སོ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 ་རྗེ་བཙུན་སྒྲོལ་མའི་སྐུ་ཅི་གསུང་སོ་སོ་གི་དམིགས་པ་བྱེད་ཆོག་གི་ཡོད་རེད། ངས་འདི་ཆོ་ག་ཐོག་ནས་བར་ཆད་ཐོག་ནས་དེ་བཟོ་གི་རེད་ལ་ཁྱོད་རང་ཚོ་ལུས་དེ་བརྗེད་དགོས་ཀྱི་ཡོད་རེད་ད། ངས་ད་གིན་ཞུས་པ་ནང་བཞིན་འདི་ནས་ཁྱེད་ནས་རྗེ་བཙུན་སྒྲོལ་མའི་གཞལ་ཡས་ཁང་ལ་འགྲོ་ཡ་ཡོད་མ་རེད། རྗེ་བཙུན་སྒྲོལ་མའི་སྐུ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འགྲོ་ག་ཡིན་ད་ད་ལྟ་དེ་ཁྱོད་རང་ཚོ་དེ་གོང་བཤད་དོ་དེ་འདྲ་ཞུ་མྱོང་མཁན་ཡིན་ན་རྗེ་བཙུན་སྒྲོལ་མའི་སྐུ་ཆེ་སོ་སོ་སོ་དམིགས་པ་བྱེད་ཆོག་གི་རེད། དེ་མེད་ན་ཡང་རིན་པོ་ཆེ་བ་ཞུ་གི་འདུག་ཡག་པོ་ཅིག་རེད་སོང་སོ་སོ་སོ་དམིགས་པ་བྱས་བསྡད་བསྡད་ན་འགྲིག་གི་རེད་གསུང་གི་འདུག་འོ་དེ་ཡིན་ན་ཁྱོད་རང་ཚོ་དེ་ནས་དམིགས་པ་ཆ་ངེས་ནས་ཆོ་ག་དེ་གཏོང་གི་ཡིན།